ལྷན་རྒྱས་ཚོ་ཚང་མ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ཨོ་རྣམ་པ་ཚོ་ཚང་མ་བཀྲ་ཤིས་བདེ་ལེགས། Once again, welcome back to Orissa Hunsur Learning Channel. རྣམ་པ་ཚོ་དེ་ཧུན་སུར་རབ་རྒྱས་གླིང་གི་one and only best ལ་ཕིང་། ཅོ་རྡོ་རྗེ་ལགས་ཨེལ་ཁར་ས་H Village ནས། ཁོ་རང་དེ་ལ་ཕིང་གྲ་སྒྲིག་བྱེད་དེ་ཤག། དེ་གཏུབ་བསྡད་དེ་མིང་ལ་ག་ལབ་རེད། ཤ་རྫུན་མ། ཤ་རྫུན་མ། ཤ་རྫུན་ལབ་རེད། མེ་སྟག་དེ་བཟོས་ཁ་མེ་སྟག་གིས་བཟོས་པ་ར། ཤ་རྫུན་མ་དེ་མང་པོ་ཞིག་དེ་ལ་ཕིང་དེ་ཞིམ་ཉག་གོ་ཞུ་འདུག་ཨ། འདི་ནག་པོ་འདི་ག་རེ། དེ་སུ་ར། སུ་ལབ་རེད་འདི་ལ། དེ་འདི་ཁ་ཤས་ཤིག་འདུག་དེ་ནི་པ་སི་པན་བྱས། ཚྭ་བྱས། སྒོག་པ་བྱས། ཐུར་མ་བྱས། ཕི་ལེར་བྱས། དེ་སི་པན་ལ་ཕིང་ག་ཅིག་རེད་བ། འདི་སྒོག་པ་རེད། འདི་སྒོག་པ་དང་ལེ་རིགས། སྒོག་པ་བྱས། འདི་ཀི་མ་དེ་ཡུ་ཅིང་བྱས། ཡུ་ཅིང་བྱས། འདི་ཚྭ་བྱས། ཨ་ཅོ་འདི་ཚྭ་བྱས། ཇ་ཉུལ་བྱས། ཇ་ཉུལ། དེ་ནི་ཐུར་མ་ཐ་ལིང་། ཐུར་མ་ཐ་ལིང་། ཨོ་ཁེ་རེད་དེ་ནི། ཨོ་ཁེ་རེད་དེ་ནི། ཨོ་ཁེ་རེད། ཨོ། ཅོ་རྡོ་རྗེ་ལགས་ལ་ཕིང་བཙོང་ནི་ལོ་ག་ཚོད་ཕྱིན་རེད་ད། ད་ལོ་འབྱོར་ད་ལོ་བརྒྱད་ཙམ་རེད། ལོ་བརྒྱད། སྤྱིར་བཏང་ཕ་གིའི་རྫོང་ཁ་ཆེ་ལྡན་གྱི་ཀྲེང་གི་བ་དེ་ལ་ཚོང་ཁང་ཡོད་ར། ཡོད་རེད་ཡོད་རེད། ལ་ཕིང་། ད་ལྟ་ཕ་གི་སྒོ་རྒྱག་ཡོད་མ་རེད། སྒོ་ཕྱེ་ཡོད་མ་རེད། ད་ཕ་གི་ཡོད་མ་རེད། ད་ནད་ཡམས་པས་དོ་སང་ཕ་གི་སྒོ་ཕྱེ་ཡོད་ད། ཨ་ལེ་ཨ་ལེ། རྫོང་ཁ་ཆེ་ལྡན་ད་ལྟ་སྒོ་ཕྱེ་རྒྱུ་རེད་པས། སྒོ་ཕྱེ་ཚར་ད། ཕྱེ་ཚར་བས། ད་ལེ་དེ་ས་ཆ་སྐྱིད་དྲགས་ཀྱང་གང་ཡར་མ་འགྲོ་ཡང་མང་དྲགས་དེ་དེ་ཡོད། ཨ་ལེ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 ། ལ་ཕིང་འདི་ད་ལྟ་ཞོགས་ཀས་བཙོང་བསྡད་དེ་གྲ་སྒྲིག་འདྲ་བོ་དེ་ག་དགོང་དག་མཚན་ལ་བྱེད་དགོས་རེད། ག་འདྲ་རེད། དེ་དགོང་དག་བྱེད་དགོས། རེད་བ། དགོང་དག་རྒྱུན་རིང་ལོས་དགོས་རེད། ད་ལས་ཀ་འདི་གྲ་སྒྲིག་བྱས་ལ་ལ་ཕིང་། ཨོ་དགོས་ད། ཆུ་ཚོད་བཞི་ལྔ་དགོས་རེད། ཆུ་ཚོད་བཞི་ལྔ། ཨ་མ་མ། ཁོ་ལ་ཕིང་བཙོང་དུས་ལས་སླ་ཉག་ཁོ་སྐྱིད་ཉག་ཁོ་ར་བྱེད། བཟོས་དུས་དེ་ཆུ་ཚོད་བཞི་ལྔ་འགོར་གྱི་ཡོད་པའི་སྐད་ཆ་བཤད་ཀྱི་འདུག་སྟེ། ཆུ་ཚོད་བཞི་ལྔ་འགོར་ན་ད་ཞེ་པོ་འགོར་རོ། འདི་ན་ལ་ཕིང་གྲངས་ཀ་ག་ཚོད་བཟོས་ན་ད་ལྟ། ཨ་ལེ། དེ་ང་ཚོ་བེ་ལ་ཀུ་པི་མ་རེད། ང་བེ་ལ་ཀུ་པི་ཤོར་འགྲོ་འདུག་ཁ་ནས། ཧུན་སུར་རབ་རྒྱས་གླིང་གི་དེ་A Village། བློ་བཟང་གི་ཚོང་ཁང་མདུན་དེར་ཅོ་རྡོ་རྗེ་ལགས་ཁོ་རང་བཞུགས་འདུག་ར། དེང་སང་ལ་ཕིང་དཔེ་མི་སྲིད་ཞིམ་པོ་དང་ཡག་པོ་འདུག་ཨ་ནི་ལ་ཕིང་པི་ལེཊ་ལ་སྒོར་མོ་ག་ཚོད། 30་རེད་བ། 30་། ཨ་ནི་ལ་ཕིང་སྐམ་པོ་དང་རློན་པ་ཁག་གཉིས་འདུག་ར་བ། ང་ད་ལྟ་ད་ཞོགས་ཇ་ཟ་ཚར་ཟིན། ད་ལ་ཕིང་ཟ་ཡ་མི་འདུག་ཡང་ཟ་ག་བྱེད་ན་ཁ་ཆུ་ཤོར་ཡ་ཡིན། ཁྱེད་རང་ཚོ་ཡིན་ནའི་ཡང་མ་ཟ་ཞུ་ར། ཨ་རེད་ཡ། ཅོ་རྡོ་རྗེ་ལགས་ཀྱི་ལ་ཕིང་གཟིགས་ག་ཕེབས་རོགས་གྱིས། དེར་ཧུན་སུར་རབ་རྒྱས་གླིང་སླེབས་པ་ཡིན་ན། ཨ་ནི་ལ་ཕིང་དཔེ་མི་སྲིད་ཀྱི་གཙང་མ་ཧང་སང་ཡ་ཞིམ་པོ་ཡོད་རེད་ཞུ་ཡ་ཡིན་ཚང་མ་ལོ་ལ། ཅོ་རྡོ་རྗེ་ལགས་གཅིག་གསུང་ཡ་ཡོད་པས། ཨ་རེད། ཨ་ནི། ཅོ་རྡོ་རྗེ་ལགས་ཀྱི་ད་འཚོ་བ་འདྲ་བོ་འདི་གཙོ་བོ་འདི་ད་ལྟ་ལ་ཕིང་ཁོ་རང་སྒང་ལ་འགྲོ་བསྡད་རེད་པས། རེད་རེད་ད། རེད་བ། ཨོ་ཧོ་ཧོ། ཅོ་རྡོ་རྗེ་ལགས་སྤྱིར་བཏང་ཁྱེད་རང་བོད་ནས་ཕེབས་འབྱོར་བ། རེད་རེད་རེད། ཨོ། བོད་ནས་མར་ཕེབས་བྱས་ལོ་ག་ཚོད་ཕྱིན་ད། 35་ཙམ་རེད། ཨ་མ་ཞེ་པོ་ཕྱིན་ཚར་འདུག་ཨ། ཨོ་ཧོ་ཧོ། ད་ལྟ་S Village ལ་ད་ཕ་གིར་ད་གཞིས་ཆགས་ཀྱི་ཐོབ་ཐང་ཚང་མ་རག་བསྡད་ཡོད་རེད་བ། རེད། ལགས་སེ། ཁོ་རང་བཀའ་མོལ་གནང་བ་ལ་དེ་འཚེར་སྣང་བྱེད་ཀྱི་འདུག་ནམ་རྒྱུན་ང་ཚོ་སྤྱན་འདྲེན་མི་འདྲ་སྐད་ཆ་བཤད་དུས་ཇོ་ལགས་ཁོ་རང་བཀའ་མོལ་མང་པོ་ཞེ་པོ་གསུང་ཡ་རེད། ད་ནང་བཞིན་བོད་ཀྱི་ཨ་ནི་དབུས་སྐད་དྭངས་མ་ཞེ་པོ་ཞིག་རྒྱག་གི་རེད་ཁོ་རང་གིས་རེད་བ། ཨ་ནི་ད་ནང་བཞིན་གཏམ་དཔེ་མང་པོ་བཤད་ཡ་ཡོད་རེད། གཏམ་དཔེ་འདྲ་བོ་ཚིག་སྙན་པོ་ཅིག་བཤད་ད། ནམ་རྒྱུན་མང་པོ་བཤད་ཀྱི་འདུག་ཡ། གཅིག་ཅོ་རྡོ་རྗེ་ལགས་གཏམ་དཔེ་གཅིག་སྙིང་རྗེ་མོ་ཅིག་བོད་པ་ཅིག་སྙིང་རྗེ་མོ་ཅིག་བཤད་ད། ནམ་རྒྱུན་ང་ཚོ་ཅི་འདྲ་མི་འདྲ་འདུག་སྟེ་བསྡད་དུས་རེད་བ། ཨ་ནི་ཅོ་རྡོ་རྗེ་ལགས་ཁོ་རང་བོད་ཀྱི་གཏམ་དཔེ་སྙིང་རྗེ་མོ་དེ་འདྲ་སྐྱོར་ཡ་འདུག་ཨ་ནི་ད་དེ་རིང་སྙིང་རྗེ། དེ་རིང་ཡང་ཡིན་གྱི་རེད། སྡོད་ས་ལས་ཆེ་མོ་གོ་ས་ལྷག་ནམ་རྒྱུན་པག་པག་བཤད་ཡོད་ར། ད་ཡང་དེ་པའི་པར་རྒྱབ་དུས་ཙམ་པ་ཡོད་མ་རེད། གཏམ་དཔེ་ཚང་མ་པའི་དིང་མ་འཛུལ་བྱས། ཆེན་པོ་དང་། ཨ་རེ། ཨ་ནི་མང་པོ་ཅིག་ལབ་མེད་གཏམ་དཔེ་འདི་འདྲ། མ་མོ་ད་ཧུན་སུར་རབ་རྒྱས་གླིང་ནི། ད་ལ་ཕིང་ཞིང་མཆོག་རེད། རྡོ་རྗེ་ལགས་རྩ་ལ་ཕེབས་རོགས་བྱེད་ཆེ་བ། ད་ཡ་ཨ་ནི་དེ། ཅོ་རྡོ་རྗེ་ལགས་ཀྱི་ལ་ཕིང་། ཨ་ནི་དངོས་གནས་ཁོ་ར་ལ་ཕིང་ཧང་སང་ཞིམ་པོ་དང་ཡག་པོ་ཡོད་རེད་ཞུ་ཡ་ཡིན། ཚང་མ་ལ་བརྙན་ཐུང་འདི་སྤྲོ་བོ་ཡོང་ཡོད་རེ་བ་ཡོད། བཀྲ་ཤིས་བདེ་ལེགས། བའི་བའི།